ཨ་ནི་ད་ཀུན་དགའ་བོའི་གི་ཉི་མ་གུང་པ་ལ་སོགས་པ་ལུང་བསྟན་ཚར་བའི་རྗེས་ལ་ཡང་ཨ་ནི་ཆོ་འཕྲུལ་རྣམ་པ་སྣ་ཚོགས་པ་བསྟན་ནས་ནི་མེ་ལ་ཆུ་གཏོར་བ་བཞིན་དུ་མྱ་ངན་ལས་འདས་ནས། ཨ་ནི་སྐུ་ལུས་སྐུ་གདུང་གི་ཕྱེད་ཀ་དེ་ཡན་པ་ཅན་ཐོབ། ཨ་ནི་སྐུ་གདུང་གི་ཕྱེད་ཀ་དེ་རྒྱལ་པོ་མ་སྐྱེས་དགྲས་ཐོབ་པ་དེ་འདྲ་རེད། ཨ་ནི་ལི་ཙ་བི་འདི་ཚོའི་གི་ཨ་ནི་ཡན་པ་ཅན་ལ་ཡང་མཆོད་རྟེན་བརྩིགས་ནས་ད་སྐུ་གདུང་དེའི་ནང་ལ་བཞག་བྱས་ཨ་ནི་མཆོད་རྟེན་བརྩིགས་ནས་འདུག་བྱས་པ་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲས་ཀྱང་གྲོང་ཁྱེར་སྐྱ་ནར་གྱི་བུར། སྐབས་དེར་གྲོང་ཁྱེར་སྐྱ་ནར་གྱི་བུར་མཆོད་རྟེན་བརྩིགས་ནས། ད་དེའི་སྐབས་ལ་ད་སྐྱ་ནར་གྱི་བུ་ལ་ད་ག་རེ་ཞུ་རེད། ཁ་སང་བཤད་པ་ནང་བཞིན་བྱས་ན། གྲོང་ཁྱེར་སྐྱ་ནར་གྱི་བུ་ལ་ཡང་སྤོ་ཡག་དེ་རྒྱལ་པོ་མ་སྐྱེས་དགྲས་ཀྱི་ཁོ་རང་གི་སྲས་ཀྱི་རིང་ལ་ཡ་ཨ་ནི་རྒྱལ་ས་དེ་གྲོང་ཁྱེར་སྐྱ་ནར་གྱི་བུ། སྐྱ་ནར་གྱི་བུ་ཟེར་ན་པ་ཏ་ལི་པུ་ཏྲ་ཟེར་ཡ་དེ་ལ་སྤོས་པ་རེད་ཟེར་དེ་གསུང་གི་ཡོད་རེད་པ། གང་ལྟར་སྐྱ་ནར་གྱི་བུ་ལ་ཡ་མཆོད་རྟེན་བརྩིགས་པ་རེད་ཟེར་དེ་འདྲ་གསུངས་ཤག་ད་དེ་གཙོ་བོ་ད་ང་ཚོའི་བྱང་རྒྱུད་ནང་བསྟན་དང་ད་ནང་བཞིན་གྱི་བོད་བརྒྱུད་ནང་བསྟན་གྱི་གསུང་རབ་ནང་ལོགས་ལ་ཡང་འཁོད་བསྡད་པའི་གི་ཀུན་དགའ་བོ་མྱ་ངན་ལས་འདའ་ཚུལ་སྐོར་དེ་དེ་ཡིན་པ་རེད། ད་དེ་ནས་གཤམ་ལ་ཡང་ལྷོ་རྒྱུད་ནང་བསྟན་གྱི་ད་བཤད་ཚུལ་དེ་ཅིག་ཞུས་པ་ཡིན་ན་བསམ་ཞུས་ན་བསམ་དྲན་སོང་། ད་དེ་ཡང་ལྷོ་རྒྱུད་ནང་བསྟན་གྱི་ཁྲོད་ལ་ཡང་ཨ་ནི་ཀུན་དགའ་བོ་སྐུ་མྱ་ངན་ལས་འདས་པའི་སྐོར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་དེ་ད་ལྟ་བསྟན་བཅོས་ཀྱི་གྲས་སུ་གཏོགས་པ། ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་འགྲེལ་པའམ་དོན་གྱི་གཏམ་ཟེར་ཡ་ཅིག་ད་དེ་འདྲ་ཅིག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ལ་ཡ་དེ་ནི་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་དེ་ཡིན་པ་རེད། ད་དེའི་ནང་ལོགས་ལ་དང་པོ་དེ་ལ་ཡ་ད་ལྟ་ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་འགྲེལ་པ་ཟེར་ཡ་དེའི་སྐོར་དེ་ལ་ཡ། ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་དེ་ག་འདྲ་གསུངས་འདུག་ཟེར་ན། དེ་ལ་ཡ་པཱ་ལིའི་གི་དེ་ལ་ལུང་ཅིག་དྲངས་བྱས། དང་པོ་ལུང་ཅིག་དྲངས་བྱས། ལུང་ག་རེ་དྲངས་ཡོད་རེད་ཟེར་ན། པཱ་ལིའི་གི་སྐྱེས་པ་རབས་ཀྱི་ལུང་གི་ནང་ལོགས་ནས། ད་པཱ་ལིའི་གི་སྐྱེས་རབས་ཀྱི་ནང་ལོགས་ལ་ཡ་སྐྱེས་རབས་547གསུངས་འདུག་བ། སངས་རྒྱས་ཀྱི་སྐྱེས་རབས་547གསུངས་ཡོད་པ་ཡིན་པ་རེད། དེའི་ནང་ལོགས་ནས་སྐྱེས་རབས་166པ་དེ་ལ་ཉེ་བའི་ཁྱིམ་གྱི་སྐྱེས་རབས་འདྲ་པོ་ཞིག་གསུངས་འདུག་བ། ཉེ་བའི་ཁྱིམ་གྱི་སྐྱེས་རབས་ཨུ་པ་ས་ལ། ཨུ་པ་ས་ལ། ཨུ་པ་ས་ལ། ཨུ་པ་ས་ལ་ཟེར་ཡ་དེ་སྐྱེས་རབས་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་པ་རེད། ད་བོད་སྐད་ནང་བསྒྱུར་བ་ཡིན་ན་ཉེ་བའི་ཁྱིམ་གྱི་སྐྱེས་རབས་ཟེར་ཡ་ཅིག་དེ་འདྲ་ཆགས་ཡོད་པ་རེད། དེའི་ནང་ལོགས་ལ་ཚིག་འདི་འདྲ་ཞིག་གསུངས་ཡོད་རེད། 14000 ཉེ་བའི་ཁྱིམ་ནི་གནས་འདིར་བསྲེགས་པར་འགྱུར། གང་ལ་སྐྱེ་བོ་ཤི་བ་མེད་པའི་གནས་ནི་འགར་ཡང་མེད། ད་ལྟ་ལྡོག་སྟེ། ས་ཕྱོགས་གང་ལ་ཡང་མི་ཤི་མྱོང་མེད་ཀྱོག་གི་ཨ་ནི་ས་ཆ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། བྱས་བྱས་ད་ག་འདྲ་དེ་འདྲ་ཞིག་གི་ཚིག་ཅིག་ལུང་དྲངས་ནས། ཨ་ནི་དེ་ལ་ཡང་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། ཤི་ནས་ད་ང་རང་ཤི་ཚར་བའི་རྗེས་ལ་ཡང་བསྐལ་པ་སྔ་མ་ཅིག་ཕུང་པོ་ས་འོག་ཏུ་སྦས་ཡག་རེད་པ། དེ་འདྲའི་གི་ལུགས་སྲོལ་ཡོད་རེད་པ། ད་ཕུང་པོ་ས་འོག་ཏུ་སྦས་པ་རྣམས་ཀྱི་ནང་ན་སྔོན་ཆད་ད་དཔེར་ན་ས་ཡི་ཕྱོགས་གཅིག་ལ་ཡ། ས་ཕྱོགས་གཅིག་ལ་ཡ་ཨ་ནི་མི་སུ་ཡང་ཤི་མྱོང་མེད་པ། དེ་འདྲའི་གི་ས་ཕྱོགས་ཅིག་ཡོད་རེད་པས་ལབ་ཡིན་ན་ཨ་ནི་ཡོད་མ་རེད། ཡིན་ན་ཡང་གནས་བརྟན་ཀུན་དགའ་བོ་དེ་དམིགས་བསལ་རེད། ག་རེ་རེད་ཟེར་ན་གནས་བརྟན་ཀུན་དགའ་བོ་དེ་སྔོན་ཆད་སྐྱེ་བོ་སུ་ཡང་མ་ཤི་བའི་གི་ས་ཕྱོགས་ལ་ཡང་ཨ་ནི་མྱ་ངན་ལས་འདས་པ་རེད་གསུངས་ཡོད་པ་རེད། ད་འོ་ན་དེ་ནི་ཀུན་དགའ་བོ་དེ་ཨ་ནི་མི་སུ་ཅིག་ཤི་མྱོང་མེད་ཀྱོག་གི་ད་མི་ས་ཆ་ཅིག་ལ་ཡ་ཨ་ནི་དགོངས་པ་རྫོགས་པ་རེད་ལབ་དུས་ཙང་ད་དེ་ག་རེ་ཟེར་གི་ཡོད་རེད་ལབ་ཡིན་ན། དེ་ཡང་འདི་སྐད་ཅེས་ཐོས་ཏེ། ད་ལྟ་གནས་བརྟན་སྡེ་པའི་གི་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐབས་ལ་ཡ་ཨ་ནི་ཕལ་ཆེར་དགུང་ལོ་120་ཙམ་རེད་ཅེས་གསུངས་འདུག་པ། དགུང་ལོ་120་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ཚེ་ཚད་བརྟག་པ་བྱས་པ་རེད། ཁོང་གི་སྐུ་ཚེ་ཚད་དེ་ད་ག་ཚད་བཞུགས་ས་རེད་བརྟག་པ་གནང་རེད། ད་ང་རང་ཚོ་བོད་ལ་ཡ་བསྐལ་པ་སྔ་མོ་ཅིག་ཚེ་ཚད་གནང་རོགས་གྱིས་ཟེར་ཡ་དེ་འདྲ་ཡོད་རེད་པ། བླ་མ་དེ་འདྲ་ལ་ཡ། ཚེ་ཚད་ཞུ་མཁན་དེ་འདྲ་ཡོད་རེད། ལུགས་སྲོལ་ཅིག་ཡོད་རེད། ང་ག་ཚད་ཙམ་བསྡད་ས་རེད། ཨ་ནི་ཅིག་ཚེ་ཚད་ཅིག་གནང་རོགས་གྱིས་ཟེར་བྱས་བྱས། དེ་འདྲས་ཞུ་མཁན་དེ་འདྲས་ཡོད་རེད། འོ་ད་དེའི་བཟོ་འདྲ་བྱས་བྱས། གང་ལྟར་ཀུན་དགའ་བོ་དེ་ད་དགུང་ལོ་120་ལ་ཕེབས་ཚར་བའི་རྗེས་ལ་གཞི་ནས་ཅིག་ཚེ་ཚད་རུ་བརྟག་པ་གནང་འདུག་ག་ཚེ་ཚད་བརྟག་པ་གནང་ཡོང་དུས་ཙང་ནས་ཨ་ནི། ད་སྐུ་མྱ་ངན་ལས་འདའ་གི་ཡོད་པ་དེ་མཁྱེན་བྱས་ནས། དེ་ནས། ད་ང་ཞག་པོ་བདུན་གྱི་རྗེས་ལ་ཡང་མྱ་ངན་ལས་འདའ་གི་ཡིན་བྱས་བྱས། དྲིལ་བསྒྲགས་པ་རེད། དྲིལ་བསྒྲགས་པ་ཟེར་ད་དཔེ་ཡོངས་གྲགས་དཔེ་གསལ་བསྒྲགས་གནང་བ། མི་ཚང་མ་ལོ་ལ་དཔེ་པབ་ལིག་ཟེར་བ་རེད། མི་ཚང་མར་མི་མང་ལ་ཁྱབ་བསྒྲགས་གནང་། ད་ང་ཞག་པོ་བདུན་གྱི་རྗེས་ལ་མྱ་ངན་ལས་འདའ་གི་ཡིན་ཞེས་བྱས་འདུག་ཁྱབ་བསྒྲགས་གནང་བ་རེད། ད་དེ་ཁྱབ་བསྒྲགས་གནང་བ་དེ་ཆུ་ཀླུང་རོ་ཧི་ཏི། རོ་ཧི་ནི་ཟེར་དེ། རོ་ཧི་ནི་ཟེར་གི་ཆུ་ཅིག་ཡོད་རེད། ཆུ་དེ་གི་ཨ་ནི། ག་རེ་ཟེར། ཆུ་ཕ་རོལ་དེ་ལ་ཡོད་བསྡད་མཁན་དེ་དང་ཆུ་ཚུར་རོལ་དེ་ལ་ཡོད་བསྡད་མཁན་གྱི་མི་དེ་ཚོའི་གི་ཨ་ནི་གནས་ཚུལ་དེ་ཐོས་པ་རེད། གནས་ཚུལ་དེ་ཐོས་ཡོང་དུས་ཙང་ནས་ཨ་ནི་ཆུ་ཕ་རོལ་ལ་ཡོད་བསྡད་པ་དེ་ཚོའི་གི་དང་པོ་སྔོན་ལ་ཆུ་ཚུར་རོལ་ལ་ཡོད་བསྡད་པ་དེ་ཚོས་ག་རེ་དྲན་པ་རེད་ཟེར་ན། ད་ཁོ་ཚོས་ག་རེ་ལབ་པ་རེད་ཟེར་ན། ད་ང་ཚོའི་གི་གནས་བརྟན་ཀུན་དགའ་བོ་ལ་བསྙེན་བཀུར་མང་པོ་བྱས་པ་ཡིན། དེ་འདྲ་ཡིན་དུས་ཙང་ནས་ད་ཁོང་མྱ་ངན་ལས་འདའ་ས་དེ་ང་ཚོ་ཡོད་སའི་གི་ས་ཕྱོགས་འདི་ལ་མྱ་ངན་ལས་འདའ་གི་རེད་ཅེས་བྱས་ཨ་ནི་དེ་འདྲའི་སྐད་ཆ་གླེང་སློང་བྱས་པ་རེད། ད་ཆུ་ཕ་རོལ་ལ་ཡོད་བསྡད་མཁན་གྱི་མི་དེ་ཚོས་ཀྱི་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ང་ཚོའི་གི་གནས་བརྟན་ཀུན་དགའ་བོ་ལ་དཔེ་བསྙེན་བཀུར་ཞུས་བྱས། ད་ང་ཚོས་དཔེ་མི་སྲིད་པའི་ད་ཕྱག་རོགས་མང་པོ་ཞེ་དྲག་ཞུས་པ་ཡིན། དེ་འདྲ་ཡིན་དུས་ཙང་ན་ཁོང་ཏན་ཏན་ང་ཚོ་ཡོད་སའི་གི་ས་ཕྱོགས་འདི་ལ་མྱ་ངན་ལས་འདའ་འགྲོ་གི་རེད་བྱས་བྱས་ད་དེ་འདྲའི་སྐད་ཆ་གླེང་སློང་བྱས་པ་རེད། ད་དེའི་གི་གནས་ཚུལ་དེ་ད་ཆུ་ཕ་རོལ་ལ་ཡོད་བསྡད་མཁན་དང་ཆུ་ཚུར་རོལ་ལ་ཡོད་བསྡད་མཁན་དེ་ཚོས་རང་རང་སོ་སོའི་གི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་དེ་གནས་བརྟན་ཀུན་དགའ་བོས་ཐོས་པ་རེད། དེ་ཐོས་ནས་ནི་ཁོང་དགོངས་པ་ག་རེ་བཞེས་པ་རེད་ཟེར་ན། ད་ཆུ་ཕ་རོལ་ལ་ཡོད་མཁན་དང་ཚུར་རོལ་ལ་ཡོད་མཁན་གྱི་མི་ཚང་མས་ཀྱི་ང་ལ་ཡ་དཔེ་བསྙེན་བཀུར་བྱས་རོགས་པ་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཁོ་ཚོས་ང་ལ་ཡ་དཔེ་བསྙེན་བཀུར་བྱས་མ་བྱུང་རོགས་པ་བྱས་མ་བྱུང་ཟེར་བྱས་ལབ་ཐུབ་ཀྱི་མ་རེད། ད་གལ་སྲིད་ང་ཆུ་ཚུར་ལ་ཡ་མྱ་ངན་ལས་འདས་པ་ཡིན་ན། ཨ་ནི་ཆུ་ཕ་རོལ་ལ་ཡོད་མཁན་གྱི་མི་དེ་ཚོ་ལ་ཡ་རིང་བསྲེལ་རག་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཆུ་ཕ་རོལ་ལ་ཡོད་མཁན་གྱི་མི་དེ་ཚོས་རིང་བསྲེལ་རག་ཡག་གི་ཆེད་དུ་ཆུ་ཚུར་རོལ་ལ་ཡོད་བསྡད་མཁན་དེ་ཚོ་དང་མཉམ་དུ་དཔེ་ག་རེ་ཟེར་འཁྲུག་པ་བརྒྱབ། དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་གྱི་གལ་སྲིད་ང་ཆུ་ཕ་རོལ་དེ་ལ་ཡ་མྱ་ངན་ལས་འདས་པ་ཡིན་ན། ཡང་ཆུ་ཚུར་རོལ་ལ་ཡོད་མཁན་དེ་ཚོའི་གི་ཕར་ཕྱོགས་ཆུ་ཕ་རོལ་ལ་ཡོད་མཁན་དེ་ཚོ་དང་མཉམ་དུ་འཁྲུག་པ་རྒྱག་གི་ཉེན་ཁ་ཡོད་རེད། ད་གལ་སྲིད་འཁྲུག་པ་བརྒྱབ་སོང་ན་ནི། ད་འཁྲུག་པ་རྒྱག་གི་རྒྱུ་རྐྱེན་འདྲ་པོ་དེ་ཐུག་ས་འདྲ་པོ་དེ་ང་རང་གཅིག་པོ་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་ཁོ་ཚོ་བདེ་བར་གནས་པའི་ཐབས་ཤེས་ཟེར་ན་འདྲ་འདུག་རྩོད་པ་མི་ཡོང་བའི་ཐབས་ཤེས་དེ་ཡང་ང་རང་ཁོ་ནས་བྱེད་དགོས་འདུག་དགོངས་བྱས། ད་ཁོང་གིས་བཀའ་སློབ་ག་རེ་གནང་པ་རེད་ཟེར་ན། ད་ཆུ་ཕར་ཚུར་ལ་ཡོད་མཁན་གྱི་མི་དེ་ཚོས་ང་ལ་ཡ་དཔེ་བསྙེན་བཀུར་བྱས་རོགས་པ་བྱས་པ་ཙམ་དུ་མ་ཟད་པའི་ཆུ་ཕ་རོལ་ལ་ཡོད་མཁན་དེ་ཚོས་ང་ལ་ནམ་རྒྱུན་ཅིག་བསྙེན་བཀུར་བྱས་རོགས་པ་མང་པོ་བྱས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་བསྙེན་བཀུར་མ་ཞུས་པ་དང་ཞབས་ཕྱི་མ་ཞུས་པ་རོགས་པ་མ་བྱས་པ་སུ་ཡང་ཡོད་མ་རེད། ཚང་མ་ལོ་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ཆུ་ཕ་རོལ་ལ་ཡོད་མཁན་ཆུ་ཚུར་རོལ་ལ་ཡོད་མཁན་དེ་ཚོ་ད་ཁྱེད་རང་ཚོ་ཆུ་ཚུར་རོལ་ལ་ཡ་སྒུག་ནས་སྡོད་སྡོད། ཨ་ནི་ཆུ་ཕ་རོལ་ལ་ཡོད་མཁན་དེ་ཚོ་ཁྱེད་རང་ཚོ་ཆུ་ཕ་རོལ་དེ་ལ་དེ་བས་སྒུག་ནས་སྡོད་སྡོད། ཁྱེད་རང་ཚོ་ཚང་མ་ལ་འཛོམས་བྱས་ཕ་གིར་སྒུག་ནས་སྡོད་སྡོད་གསུངས་འདུག་ག་དེ་ནས་ཞག་པོ་བདུན་གྱི་རྗེས་ལ་ཡ་ཨ་ནི་ཀུན་དགའ་བོ་དེ་ད་ཆུ་ཀླུང་རོ་ཧི་ནི་ཟེར་རེད། རོ་ཧི་ནི་ཟེར་གི་ཆུ་དེ་གི་དབུས་ལ་ཡ་ཕེབས་བྱས། ཨ་ནི་ཆུ་དེ་གི་དབུས་ལ་ཕེབས་དུས་ཙང་ནས་ཁོང་གིས་རྫུ་འཕྲུལ་བསྟན་བྱས། ནམ་མཁའ་ལ་ཡ། བར་སྣང་ལ་ཤིང་ཏཱ་ལ་བདུན་ཙམ། ཤིང་ཏཱ་ལ་ཟེར་ཏེ་ཤིང་ཆེན་པོ་ཅིག་རེད་འདུག་བ། ཤིང་ཏཱ་ལ་དཔེ་བདུན་འདུག་པ་བརྩེགས་པ་ཡིན་ན། ད་དེའི་གི་མཐོ་ཚད་ཙམ་ཅིག་གི་བར་སྣང་ལ་ཡ་གནམ་ལ་ཡ་འཕགས་བྱས། ཨ་ནི་ནམ་མཁའ་ལ་བར་སྣང་ལ་ཡ་སྐྱིལ་མོ་ཀྲུང་བཅས་ནས་བཞུགས་ནས། ཨ་ནི་དེར་འདུས་པ་ཐམས་ཅད་ལོ་ལ་ཡ་ཆོས་གསུངས་པ་རེད། ཨ་ནི་ཆོས་གསུངས་ཚར་བའི་རྗེས་ལ་ཡ། དེ་ནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ད་ངའི་གི་སྐུ་གདུང་འདི་ཆ་གཉིས་སུ་གྱུར་ནས། ཨ་ནི་ཕྱེད་ཀ་དེ་ཆུ་བོའི་གི་ཆུ་ཚུར་རོལ་དེ་ལ་ཡང་ལྷུང་བར་གྱུར་ཅིག་ཕྱེད་ཀ་དེ་ཆུ་ཕ་རོལ་དེ་ལ་ལྷུང་བར་གྱུར་ཅིག་ཅེས་བྱས། དེ་འདྲས་པའི་བདེན་ཚིག་བརྗོད་ནས་ཨ་ནི་ད་ག་རང་ལ་ཡ་ཨ་ནི་པའི་སྐྱིལ་མོ་ཀྲུང་བཅས་ནས་བཞུགས་ནས་ཨ་ནི་ཟད་པ་མེད་ཏིང་ངེ་འཛིན་ཟེར། ཏིང་ངེ་འཛིན་གྱི་སྒོམ་ཡག་ཡོད་རེད་པ། ཟད་པ་མེད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཨ་ནི་དེ་མ་ཐག་ཏུ་སྐུ་ལུས་ཁོ་རང་གི་ཐོག་ནས་མི་གཞན་དག་གི་མེ་སྤར་ཡག་སྤར་མཁན་མེད་པ་བྱས། ཁོ་རང་གི་སྐུ་ལུས་ཁོ་རང་ནས་མེ་འབར་བྱས་ཨ་ནི་སྐུ་གདུང་པས་བསྲེགས་པ་རེད། རང་བྱུང་གི་མེ་འབར་ནས་སྐུ་གདུང་བསྲེགས་པ་རེད། སྐུ་གདུང་བསྲེགས་ཚར་བའི་རྗེས་ལ་ཡ་ཨ་ནི་རིང་བསྲེལ་དེ་ཨ་ནི་དུམ་བུ་གཉིས་ལ་ཡ་གྱུར་ནས། དུམ་བུ་གཅིག་དེ་ཆུ་ཕར་དེ་ལ་ལྷུང་བ་རེད། དུམ་བུ་གཅིག་དེ་ཆུ་ཚུར་དེ་ལ་ལྷུང་བ་རེད། ད་ཀུན་དགའ་བོ་སྐུ་མྱ་ངན་ལས་འདས། དེ་འདྲའི་ད་སྐུ་གདུང་དེ་ཡང་པའི་རང་བྱུང་གི་མེ་གིས་བསྲེགས། ད་ནང་བཞིན་གྱི་ད་རིང་བསྲེལ་དེ་པས་ད་ཆུ་ཕར་དེ་ཚུར་གཉིས་ཀ་ལོ་རག་པ་རེད་པ། དེ་རག་ད་དེའི་གི་གནས་ཚུལ་དེ་མཐོང་ཡོང་དུས་མི་ཚང་མ་ལ་སེམས་པ་སྐྱོ་པོ་ཞེ་པོ་བྱུང་བྱས་པས། མྱ་ངན་དང་པའི་ངུ་འབོད་ཀྱིས་པའི་ཕལ་ཆེར་ད་གནམ་ས་གཞི་བཀས་འགྲོ་ས་རེད་བསམ་བསམ་རོ། ས་ཆེན་པོ་དེ་པའི་དེ་གས་སོང་བསམ་བསམ་རོ། དེ་འདྲའི་གི་པའི་ངུ་འབོད་ཀྱི་སྒྲ་ཆེན་པོ་གྲགས་ནས། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་སྐབས་ལ་ཡང་འདི་འདྲའི་གི་པའི་ངུ་སྐད་འདི་འདྲའི་ཞེ་དྲག་མ་བྱུང་བ་རེད་ཟེར་བས། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གི་ངུ་མོའི་སྒྲ་ལས་ཀྱང་ཆེས་ཆེར་ཉམ་ཐག་པ་ཟེར་བ་རེད། དེ་ལས་ཀྱང་པའི་སྐྱོ་ཉམས་ཆེ་བ། དེ་ལས་ཀྱང་པའི་ཉམ་ཐག་པའི་གི་ད་གང་ལྟར་དེ་འདྲའི་གི་པའི་ངུ་འབོད་ཀྱི་སྒྲ་ཆེན་པོ་ཅིག་གྲགས་པ་འདུག་ཟེར་རེད། དེ་འདྲ་ཡིན་དུས་ད་དེ་ཡང་ཞག་པོ་གཅིག་ཟེར་བ་ཟླ་བ་གཅིག་ཟེར་བ་རེད་མི་འདུག་ཟླ་བ་བཞི་ཙམ་ཅིག་གི་རིང་ལ་ཡ་ཨ་ནི་མི་དེ་ཚོ་ཚང་མ་ལ་བོད་སྐད་ཅིག་ཕྱོགས་བཞི་མཚམས་བརྒྱད་ལ་པའི་ངུ་འབོད་བྱས་ནས་མཆི་མ་འདོན་ནས། ད་ཁོ་ཚོས་ག་རེ་ལབ་དེ་ག་རེ་ལབ་དགོས། ཁ་ནས་ག་རེ་ལབ་དགོས་རེད་ཟེར་ན། གལ་སྲིད་སྟོན་པའི་གི་གཏད་རབས་ཟེར་ན་འདྲ་འདུག་ད་གང་ལྟར་འོད་སྲུང་ཀུན་དགའ་བོ་ལྟ་བུ་སྟོན་པའི་གི་ད་རྒྱལ་ཚབ་བསྟན་པའི་གི་གཏད་རབས་དེ་ཚོ་བཞུགས་ཡོད་པ་ཡིན་ན་སྟོན་པ་བཞུགས་པ་དང་ཁྱད་ཡོད་མ་རེད། ད་ནི་དངོས་གནས་དྲང་གནས་སྟོན་པ་དང་ང་ཚོ་ཁ་བྲལ་སོང་། ད་སྔོན་མ་ཡིན་ན་ཅིག་སངས་རྒྱས་བཞུགས་མེད་པ་ཡིན་ན། དེ་འོད་སྲུང་ཆེན་པོ་བཞུགས་ཡོད་ག་ས་ནས་ཀུན་དགའ་བོ་བཞུགས་ཡོད་དུས་ཙང་སངས་རྒྱས་བཞུགས་པ་དང་ཁྱད་མེད་བསམ་བསམ་རོགས་ཅིག་དྲན་བསྡད་ཀྱི་ཡོད། ད་ནི་དངོས་གནས་དྲང་གནས་སངས་རྒྱས་དང་ང་ཚོ་ཁ་བྲལ་སོང་བྱས་བྱས་ད་དེ་འདྲས་ཀྱི་པའི་ངུ་འབོད་བྱས་དེ་འདྲས་བྱས་པ་རེད་བྱས་བྱས། ད་གང་ལྟར་དེ་ད་ག་རེ་ཟ། ལྷོ་རྒྱུད་ནང་བསྟན་གྱི་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པའི་ནང་ལོགས་ལ་ཡང་དེ་འདྲས་གསུངས་ཤག་ད་དེ་ནས་ད་ལྟ་ཐང་ཞོན་ཙང་། ཐང་གི་སྡེ་སྣོད་གསུམ་འཛིན་པ་ཞོན་ཙང་དེ་ད་དུས་རབས་བདུན་པའི་ནང་ལོགས་ལ་ཡང་རྒྱ་གར་ལ་ཕེབས་བྱས། ཨ་ནི་སྐབས་དེ་དུས་ཁོང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རྒྱ་གར་ལ་ཕེབས་པའི་ལམ་ལ་ཡང་མཐོང་ཐོས་ག་རེ་བྱུང་པ་དེ་གི་ཚང་མ་ལ་ཕར་ཡིག་ཐོག་ལ་ཡང་མར་ཕྱག་བྲིས་གནང་བྱས་ནས། དེ་ལ་ཡང་ད་ཅིག་ཆེན་པོ་ཐང་གི་དུས་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་ཟེར་ཡག་ཅིག་དེ་འདྲ་ཅིག་གི་ཕྱག་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལྗགས་རྩོམ་གནང་ཡོད་རེད་བ། ནམ་རྒྱུན་དེ་ལ་ཡང་ད་ནམ་རྒྱུན་ཐང་སན་ལམ་ཡིག་འདྲ་པོ་ཞིག་ལབ་ཀྱི་ཡོད་རེད་བ། ད་ང་ཚོས་ཐང་སན་ལམ་ཡིག་ཟེར་ཡག་དེ། ད་མཚན་རྒྱས་པར་བྱས་པ་ཡིན་ན་ཆེན་པོ་ཐང་གི་དུས་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་ཟེར་ཡག་ཅིག་དེའི་ནང་ལོགས་ལ་ཡང་ཨ་ནི་ཁོང་རྒྱ་གར་ལ་ཕེབས་པའི་སྐབས་ལ་ད་ལྟ་ཀུན་དགའ་བོ་གི་ད་སྐུ་གདུང་ཕྱེད་ཀ་ཕྱེད་ཀ་བྱས་ནས་པའི་ཕྱེད་ཀ་དུམ་བུ་གཉིས་བཏང་བྱས་ནས་བགོ་བཤའ་སྐྱོན་སའི་གི་ས་ཆ་དེ་ལ་ཡང་ཁོང་ཕེབས་གནང་ཤག་དེའི་སྐོར་དེ་ཁོང་ཕྱག་བྲིས་གནང་བཞག་པ་དེ་ངས་དེ་ག་ཚོད་ཕར་ཅིག་ཐེབས་ཆག་རེ་ཅིག་བསྒྱུར་ཞུས་དེ་ཁྱེད་རང་ཚོར་ཡང་སྤྱན་འབུལ་ཞུས་ན་བསམ་དྲན་སོང་། ད་ཆེན་པོ་ཐང་གི་དུས་ཀྱི་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་བམ་པོ་བདུན་པ་ཟེར་ཡག་དེ། ད་དེ་ཚིག་ཇི་མ་ཇི་བཞིན་ཀློག་མ་དགོས་ཞེས་དོན་དག་རྡོག་རྡོག་རེ་ཞུས་པ་ཡིན་ན། དཀར་པོའི་གྲོང་གི་གཙུག་ལག་ཁང་ཟེར་གྱི། ད་གཙུག་ལག་ཁང་ཕལ་ཆེར་དཀར་པོའི་གྲོང་ཟེར་ལབ་དགོས་མེད་འགྲོ། ག་ད་དེ་འདྲའི་གི་གཙུག་ལག་ཁང་ཞིག་ཡོད་པ་བྱས། དེའི་གི་ཤར་ལྷོའི་ཕྱོགས་ལ་ཡང་ལེ་བར་30ལྷག་ཕྱིན་པ་ཡིན་ན། ཨ་ནི་ག་རེ་ཐུག་འདུག་ཟེར་ན། ཆུ་བོ་གངྒཱའི་གི་ལྷོ་དང་བྱང་གི་ངོགས་གཉིས་ལ་ཡང་ཆུ་བོ་གངྒཱའི་གི་ལྷོ་གི་དཀར་ཕྱོགས་ཆུ་ངོགས་དེ་དང་བྱང་གི་ཆུ་ངོགས་གཉིས་ལ་ཡང་མཆོད་རྟེན་རེ་རེ་འདུག་བྱང་ལ་མཆོད་རྟེན་གཅིག་ལྷོ་ལ་མཆོད་རྟེན་རེ་རེ་འདུག་དེ་ག་རེ་རེད་འདུག་ཟེར་ན། འཕགས་པ་ཀུན་དགའ་བོའི་གི་སྔོན་མ་དེ་སྐུ་གདུང་གཉིས་དེ་ཨ་ནི་ཡུལ་ཕྱོགས་གཉིས་སུ་བགོས་པའི་གི་གནས་དེ་རེད་ལབ་ཀྱི་འདུག་ད་ཀུན་དགའ་བོ་ཟེར་དེ་ག་རེ་རེད་ཟེར་ན། དེ་བཞིན་གཤེགས་པའི་གི་ཡབ་རྒྱུད་ཀྱི་གཅུང་པོ་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡབ་རྒྱལ་པོ་ཟས་གཙང་སྲས་ཀྱི་སྐུ་མཆེད་ཅིག་གི་སྲས་ཆགས་བསྡད་ཡོད་རེད་པ། བྱས་ཙང་སངས་རྒྱས་དང་སྐུ་མཆེད་འགྲོ་གི་རེད། མང་དུ་ཐོས་ཤིང་མི་བརྗེད་པའི་གཟུངས་ཐོབ་པ། ཁོང་ད་མི་བརྗེད་པའི་གཟུངས་ཐོབ་བསྡད་པ། ཤེས་བྱ་ཐམས་ཅད་ལ་མཁྱེན་པ་རྒྱས་པ་དེ་སངས་རྒྱས་མྱ་ངན་ལས་འདས་ནས་འོད་སྲུང་ཆེན་པོའི་རྗེས་སུ་བསྟན་པ་དམ་པའི་ཆོས་སྐྱོང་ཞིང་སློབ་མ་རྣམས་རྗེས་སུ་འཛིན་པར་མཛད་དོ། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་འོད་སྲུང་ཆེན་པོའི་གི་རྗེས་སུ་ཨ་ནི་ད་བསྟན་པ་སྐྱོང་ནས་སློབ་མ་རྣམས་རྗེས་སུ་འཛིན་ནས་བཞུགས་བསྡད་ཡོད་རེད། ད་ཉི་མ་གཅིག་ལ་ཡ་ཁོང་མ་ག་དྷའི་གི་ནགས་ཁྲོད་ཅིག་ལ་ཡ་འདུག་སྐུ་འཆམ་གནང་ནས་ཕེབས་པའི་སྐབས་ལ་ཡ་ཨ་ནི་དགེ་ཚུལ་གཅིག་གིས་ཨ་ནི་གསུང་རབ་ཁ་ཏོན་བྱས་པ་གཟིགས་པ་རེད། ད་ཁོའི་གི་གསུང་རབ་ཁ་ཏོན་བྱས་ཡོང་དུས་ཙང་ན་གོ་རིམ་རྦད་དེ་འཁྲུགས། ཚིག་དེ་ཚོ་ཡིན་ན་ཡང་མ་དག་པ་འདོན་པ་དེ་གསན་ནས་ཨ་ནི་ད་ཁོང་གི་ཐུགས་ལ་ཡ་དཔེ་འདས་པའི་གནས་ཚུལ་མང་པོ་ཞིག་ད་བསྐལ་པ་སྔ་མོ་ཡིན་ན་ཅིག་ག་རེ་ཞུ། དེ་འདྲས་ཀྱི་དཔེ་ཅིག་ག་རེ་ཞུ་ད། སངས་རྒྱས་ཞལ་བཞུགས་པའི་སྐབས་དེ་ཚོ་ལ་ཡ་དཔེ་འདི་འདྲས་ག་རེ་ཞུ་བསྐལ་པ་བཟང་པོ་དེ་འདྲས་ཡིན་པ། དེ་དུས་འདི་འདྲས་མེད། ད་ལྟ་འདི་འདྲས་རེད་བསམ་བསམ་རོ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཨ་ནི་ཐུགས་ལ་དཔེ་ཚོར་སྣང་རོ་མང་པོ་ཅིག་བྱུང་བྱས་ཨ་ནི་ག་ལེ་ཨ་ནི་ད་དགེ་ཚུལ་དེའི་སྐུ་མདུན་ལ་ཡ་ཕེབས་བྱས་ཨ་ནི་དེ་ལ་ཡ་སྐྱོན་ཡོ་བསྲང་མཛད་དགོས་དགོངས་པ་རེད། དགོངས་པ་རེད། དེ་ཡིན་ན་ཡང་དགེ་ཚུལ་དེ་དཔེ་ཁྲེལ་དགོད་རེ་བྱས་བྱས་ད་བཙུན་པ། ད་ཁྱོད་རང་རྒན་གོག་ཆགས་ཚར་རེད། དེ་འདྲས་འདུག་ཁྱོད་རང་སྐད་ཆ་དེ་ཚོ་གང་བྱུང་མང་བྱུང་བཤད་བསྡད་ཡོད་རེད། ངའི་གི་མཁན་པོ་དེ་མཁས་པའི་ཕུལ་དུ་ཕྱིན་པ། ལང་ཚོ་དར་ལ་བབས་པ་ཅིག་ཆགས་བསྡད་ཡོད། དེ་གིས་ང་ལ་དཔེ་དངོས་སུ་གདམས་ངག་གནང་བཞག་རྒྱུ་ཅིག་ཡིན། ད་ང་རང་ཁ་དེ་དག་ཁ་ཏོན་འདོན་ཡག་དེ་དཔེ་མཁན་པོ་མཁས་པའི་ཕུལ་དུ་ཕྱིན་པ་ལང་ཚོ་དར་ལ་བབས་པ་དེ་གིས་ང་ལ་དཔེ་དངོས་སུ་བསླབ་བཞག་རྒྱུ་ཅིག་ཡིན། དེ་ནས་འཁྲུལ་པ་འབྱུང་བ་སྲིད་ཀྱི་མ་རེད་བྱས་བྱས་འདུག་སེ་ཞུས་འདུག་ག་ཨ་ནི་ཀུན་དགའ་བོ་ད་ཅི་གསུང་འདི་གསུང་རུ་མ་བྱུང་བྱས་ཨ་ནི་ཕར་ཕྱི་ལོགས་གྱོན་ཕེབས་བྱས་འདུག་ཤུགས་རིང་འདུག་སེ་དབུགས་རིང་རུ་འཐེན་གནང་བྱས་རེད་པ། ད་ང་ན་སོ་ད་རྒས་པོ་ཡིན། ན་སོ་ད་རྒས་པ་རེད། དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་འཇིག་རྟེན་ན་ཡོད་པའི་ཡུན་རིང་དུ་གནས་ཏེ་དམ་པའི་ཆོས་སྐྱོང་བར་འདོད་ཀྱང་། སེམས་ཅན་རྣམས་སྒྲིབ་པ་སྟུག་པོས་བསྒྲིབས་པས་དམ་པའི་ངག་ལ་མི་ཉན་ནས་ཡུན་རིང་དུ་གནས་ཀྱང་དོན་མེད་པས་ད་ནི་མྱུར་དུ་མྱ་ངན་ལས་འདའ་བར་བྱའོ་ཞེས་བྱས། ད་ག་འདའ། དང་པོ་བྱས་ན་ནི་ང་རང་ལོ་ཆེན་པོ་ཡིན་ཏེ་ད་དུང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཏོག་ཙམ་ཅིག་འཇིག་རྟེན་ན་གནས་དགོས་བསམ་དྲན་བསྡད་ཡོད། ད་ཡིན་ན་ཡང་སེམས་ཅན་དེ་ཚོ་དཔེ་སྒྲིབ་པ་མཐུག་པོ་ཞེ་པོ་ཅིག་གིས་བསྒྲིབས་བསྡད་ཡོད་པ་ཡིན་ཙང་ད་ངས་ཀྱི་དཔེ་གདམས་ངག་སྦྱིན་པ་ཡིན་ན་ཡང་ཕན་ཐོགས་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་དེ་ལས་ང་རང་དཔེ་དགོངས་པ་མྱ་ངན་ལས་འདས་སོང་ན་དགའ་ས་རེད་བསམ་ཐུགས་ལ་དྲན་པ་རེད། དེ་ནས་མ་ག་དྷ་ནས་བྱོན་ཏེ་ཡངས་པ་ཅན་དུ་ཕེབས་པར་བཞེད་ནས་དང་པོ་དགོངས་པ་དེ་ག་རེ་ཟེར་མ་ག་དྷ་ནས་ཕར་ཕེབས་བྱས་ནས་ཡངས་པ་ཅན་ལ་དགོངས་པ་རྫོགས་དགོས་དགོངས་འདུག་ག་ད་ཡངས་པ་ཅན་ལ་དགོངས་པ་རྫོགས་དགོས་དགོངས་བྱས་ཨ་ནི་གྲུ་ལ་བཞུགས་ནས་ཆུ་བོ་གངྒཱ་བརྒལ་ནས་ཕར་ཆུ་བོའི་དབུས་འདྲ་པོ་ཅིག་ལ་ཡར་ཕེབས་པའི་སྐབས་ལ་ཡ། དེ་ནས་མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་གིས་ཀུན་དགའ་བོ་ད་དེ་འདྲའི་ཕེབས་སོང་བ་དེ་ཧ་གོ་བྱས། ཨ་ནི་དཔེ་གཅེས་ཤིང་ཕངས་པའི་གི་ད་ཁོང་ལ་དཔེ་ད་ཀུན་དགའ་བོ་དེར་དཔེ་ག་རེ་ཞུ་ཅིག་ཕངས་སེམས་རེ་བ་ཞེ་པོ་ཅིག་ཡོད་རེད། ད་ཀུན་དགའ་བོ་དེ་དེ་འདྲའི་ཕེབས་སོང་ན་འགྲིག་གི་མི་འདུག་ཟེར་ཕངས་སེམས་སྐྱེས་ནས་དཔུང་གི་ཚོགས་འབུམ་ཕྲག་འགའ་ཁྲིད་དེ། ད་ག་ད་དཔུང་གི་ཚོགས་དཔེ་ཁྲི་ཕྲག་མང་པོ་ཅིག་ཁྲིད་བྱས་ཨ་ནི་ར་མདའ་ལ་སོང་ནས་ཆུ་བོའི་གི་ལྷོ་ངོས་ལ་ཡར་དཔེ་ཆུ་བོ་གངྒཱའི་ལྷོ་གི་ངོས་ལ་ཡར་དཔེ་སྒར་བཏབ་ནས་བསྡད་དེ་རེད། ད་ད་ག་ནང་བཞིན་དེ་དང་དུས་མཚུངས་ཡངས་པ་ཅན་གྱི་རྒྱལ་པོ་དེ་གིས་ཡང་ཀུན་དགའ་བོ་ཡངས་པ་ཅན་ལ་ཕེབས་ཀྱི་ཡོད་པ་དེ་ཐོས་བྱས་ཨ་ནི་དགའ་བ་དང་སྐྱོ་བའི་ཡིད་རབ་ཏུ་རྒྱས་ཏེ་ད་དེ་དགའ་པོ་བྱུང་སྐྱོ་པོ་བྱུང་བྱས་ད་དཔེ་དགའ་དགའ་སྐྱོ་སྐྱོ་བྱས་ནས་ད་ལམ་སང་དཔེ་དཔུང་གི་ཚོགས་འབུམ་ཕྲག་ཁ་ཤས་ཤིག་ཁྲིད་བྱས་བསུ་མ་ལ་ཡང་ཨ་ནི་ཡོང་པ་རེད། ཡང་ཁོ་ཚོས་དཔེ་དེ་ཆུ་བོ་གངྒཱའི་བྱང་ངོས་ལ་དཔེ་སྒར་བཏབ་བྱས་བསྡད་པ་རེད། དེ་འདྲ་ཡིན་དུས་ད་ཕྱོགས་གཉིས་ཀ་ལོགས་ལ་ཡ། དཔུང་གི་ཚོགས་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཕ་གིར་ཚོགས་བྱས་ཨ་ནི་དཔེ་ཕན་ཚུན་གཅིག་གཅིག་ཁ་གཏད་ལངས་བྱས་རུ་དར་གྱིས་ཉི་མ་སྒྲིབ་པ་ཙམ་བྱས་སོ། ད་རུ་དར་བསྒྲིགས་ནས་དཔེ་ཉི་མ་སྒྲིབ་འགྲོ་ས་རེད་བསམ་བསམ་རུ་འདི་འདྲས་ཀྱི་དཔེ་དམག་མང་པོ་ཞེ་པོ་ཅིག་འཛོམས་པ་རེད། དེ་ནས་སྐབས་དེ་དུས་ཙམ་ན་ཀུན་དགའ་བོས་ཀྱི་ད། ལུང་པ་གཉིས་པོ་དེ་རྒྱལ་པོའི་ཁབ་དང་ཨ་ནི་ཡངས་པ་ཅན་གྱི་ད་གང་ལྟར་ལུང་པ་གཉིས་པོ་དེ་ཕན་ཚུན་གཅིག་གིས་གཅིག་ལ་དམག་བརྒྱབ་བྱས་གཅིག་གིས་གཅིག་བསད་ན་ཡག་པོ་མི་འདུག་བསད་ཡག་གི་ཉེན་ཁ་འདུག་དགོངས་བྱས། དེ་ད་དེ་འདྲ་བའི་འཁྲུག་པ་མི་ཡོང་བའི་ཆེད་དུ་ཨ་ནི་ཁོང་གྲུ་གི་སྟེང་ནས་ཡར་བཞེངས་བྱས་ནམ་མཁའ་ལ་ཡར་འཕགས་བྱས་ནས་ཆོ་འཕྲུལ་མང་པོ་བསྟན། ང་ད་ག་རང་ལ་ཡར་པའི་དགོངས་པ་རྫོགས་བྱས། དགོངས་པ་རྫོགས་པ་དང་ལམ་སང་སྐུ་གདུང་ནས་མེ་དེ་ཚོ་རང་བྱུང་གི་མེ་གིས་སྐུ་གདུང་ཡང་རང་བྱུང་གི་མེ་གིས་ཕར་བསྲེགས་ནས་ད་དེའི་གི་སླར་ཡང་གདུང་དེ་ལས་ད་སྐུ་གདུང་གི་ནང་ཆ་ཤས་འདྲ་པོ་གཅིག་ ལྷོ་ངོས་ལ་མར་ལྷུང་། དེ་ཆུ་བོ་གངྒཱའི་ལྷོ་ངོས་ལ་མར་ལྷུང་། ཨ་ནི་ཆ་ཤས་གཅིག་བྱང་ངོས་ལ་ལྷུང་བྱས། ཨ་ནི་རྒྱལ་པོའི་ཁབ་དང་ཨ་ནི་ཡངས་པ་ཅན་གྱི་རྒྱལ་པོ་རེ་རེ་ལ་ཡང་སྐུ་གདུང་གི་ཆ་ཤས་རེ་རེ་ཐོབ་པ་རེད། དེ་ཐོབ་པ་དང་ལམ་སང་དཔུང་གི་ཚོགས་དང་བཅས་པ་ཐམས་ཅད་པས་ངུ་འབོད་བྱེད་བཞིན་དུ་རང་རང་གི་ཡུལ་དུ་ཕྱིར་ལོག་ནས་ཨ་ནི་མཆོད་རྟེན་བཞེངས་ནས་མཆོད་པ་བྱས་པ་རེད། ད་དེ་འདྲ་གསུངས་ཤག་བྱས་ཙང་ད་ག་འདྲ། ཐང་ཞོན་ཙང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡ། ཆུ་བོ་གངྒཱའི་གི་ཨ་ནི་ད་ལྷོ་ངོས་དང་བྱང་ངོས་ལ་ཡ། མཆོད་རྟེན་རེ་རེ་ཡོད། དེ་མཆོད་རྟེན་རེ་རེ་ཡོད་ས་དེ་ག་རེ་ཟེར་ན་སྔོན་མ་ཀུན་དགའ་བོའི་གི་ཨ་ནི་ད་སྐུ་གདུང་བགོ་བཤའ་རྒྱག་སའི་གི་གནས་རེད་བྱས་བྱས་ད་དེ་འདྲའི་ལབ་ཀྱི་འདུག་བྱས་བྱས་དེ་གསུངས་འདུག་བ། ད་གཤམ་ལ་ཡང་ཀུན་དགའ་བོའི་གི་གཏམ་རྒྱུད་ཀྱི་མཇུག་སྡོམ་འདྲ་བོ་ཞུས་པ་ཡིན་ན། ད་དེ་ཡང་གོང་དུ་ཞུས་པ་ནང་བཞིན་འཕགས་པ་ཀུན་དགའ་བོ་དེ་མྱ་ངན་ལས་འདས་པའི་གི་སྐོར་གྱི་ད་ལོ་རྒྱུས་ཟེར་ན་འདྲ་འདུག་གཏམ་རྒྱུད་ཟེར་ན་འདྲ་འདུག་ད་དེ་ལྷོ་བརྒྱུད་ནང་བསྟན་དང་བྱང་བརྒྱུད་ནང་བསྟན། ད་ནང་བོད་བརྒྱུད་ནང་བསྟན་དེ་འདྲ་བའི་ད་བརྒྱུད་པ་གསུམ་ཀའི་གི་ཡིག་ཆ་ནང་ལོགས་ལ་ཡང་གསལ་བསྡད་པ་དེ་འདྲ་ཅིག་རེད། ད་དེ་ཡང་བྱང་བརྒྱུད་ནང་བསྟན་གྱི་ཡིག་ཆ་ལ་ཆ་མཚོན་པ་ཡིན་ན་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་བྱས། དེ་ནས་རྒྱལ་པོ་མྱ་ངན་མེད་ཀྱི་རྣམ་ཐར། ད་ནང་བཞིན་རྒྱལ་པོ་མྱ་ངན་མེད་ཀྱི་མདོ། ད་ནང་བཞིན་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ། 傅法藏因缘传 ཟེར་ཡ་དེ། ད་དེ་ནས་ཆེན་པོ་ཐང་གི་དུས་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་ཟེར་ཡ་ད་ད་གིན་གོང་དུ་ཞུས་པ་དེ། དེ་ལ་སོགས་པའི་གི་ནང་ལོགས་ལ་ཡ། ད་ལྟ་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་དེ་མཇལ་ཡ་ཡོད་པ་དེ་འདྲ་ཅིག་རེད། དེ་ནས་ལྷོ་བརྒྱུད་ནང་བསྟན་གྱི་ཡིག་ཆ་དང་བྱས་པ་ཡིན་ན་ནི་ད་གིན་གོང་དུ་ཞུ་ཡག་གི་ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་འགྲེལ་པ་ཟེར་ཡག་དེ་ཡིན་པ་རེད། ད་བོད་བརྒྱུད་ནང་བསྟན་དང་བྱས་པ་ཡིན་ན་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་ནང་ལ་ཡོད་པ་དེ་དང་། ད་ནང་བཞིན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ལ་སོགས་པའི་ནང་ལོགས་ལ་གསལ་བསྡད་པ་དེ་འདྲ་ཅིག་རེད། ད་གོང་གི་ཡིག་ཆ་དེ་ཚོ་ལ་ཡང་། དེ་ཚོའི་གི་ནང་དོན་ཁག་ཚུར་ཞིབ་བསྡུར་བྱས་པ་ཡིན་ན། ཞིབ་བསྡུར་བྱས་པ་ཡིན་ན་དེ་ཚོའི་ཐོག་ནས་ད་ང་ཚོའི་གི་ག་རེ་ཞུ་རེད། དོན་དག་ཁ་ཤས་ཅིག་གནད་དོན་ཁ་ཤས་ཅིག་ང་ཚོས་གསལ་པོ་ཅིག་མཁྱེན་ཐུབ་ཡོད་རེད། དང་པོ་དེ་ག་རེ་ཟེར་ན། བྱང་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡང་ཀུན་དགའ་བོ་མྱ་ངན་ལས་འདའ་ས་དེ་ཆུ་བོ་གངྒཱ་ཡིན་པ་བཤད་ཡོད་རེད། ཡིན་ན་ཡང་ལྷོ་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཆུ་བོ་རོ་ཧི་ནི་ཟེར་ཡ་དེ་ཡིན་པ་འདུག་སེ་བྱས་བྱས་གསུངས་ཡོད་རེད། ཆུ་བོ་རོ་ཧི་ནི་ཟེར་ཡ་དེ་དེང་སང་དེ་གོ་རག་པུར་གྱི་ཕྱོགས་ལ་ཡང་རོ་ཧི་ནི་ཟེར་ཡ་ཆུ་ཞིག་འདུག་ད་དེ་ཡིན་ན་མིན་ན་ཧ་གོ་མི་འདུག་གང་ལྟར་བྱས་ནས། ཕལ་ཆེར་ཡོངས་གྲགས་འདྲ་བོ་དེ་ལས་ཆུ་བོ་གངྒཱ་ལ་དགོངས་པ་རྫོགས་པ་རེད་ཟེར་ཅིག་ལྷག་པར་དུ་དཔེར་ན་ཐང་ཞོན་ཙང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་ཕལ་ཆེར་ཡོངས་གྲགས་ལ་ཨ་ནི་ཆུ་བོ་གངྒཱ་ལ་དགོངས་པ་རྫོགས་པ་རེད་ཟེར་ཡ་དེ་ཡིན་ས་རེད་བསམ་བསམ་རེ་ཞིག་འདུག་ཡིན་ན་ཡང་ད་ལྟ་ལྷོ་བརྒྱུད་ནང་བསྟན་གྱི་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པའི་ནང་ལོགས་ལ་ཡང་ཨ་ནི་ཁོང་སྐུ་གདུང་བགོ་བཤའ་བརྒྱབ་ས་དེ་ཆུ་བོ་རོ་ཧི་ནི་ཟེར་ཡ་དེ་ལ་ཡང་སྐུ་གདུང་བགོ་བཤའ་བརྒྱབ་པ་རེད་ཟེར་ཅིག་དེ་འདྲ་ཡིན་དུས་ཙང་ནི་ད་མྱ་ངན་ལས་འདའ་ས་དེ། སྐུ་གདུང་བགོ་བཤའ་རྒྱག་ས་དེ་ཏོག་ཙམ་མ་འདྲ་བ་འདུག་སེ་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ན། བྱང་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡ། མ་ག་དྷའི་གི་རྒྱལ་པོ་མ་སྐྱེས་དགྲ་དང་ཡངས་པ་ཅན་གྱི་མི་དེ་ཚོས་ཀྱིས། ཨ་ནི། ད་སྐུ་གདུང་གི་དོན་དག་ལ་ཡ་ཅིག་རྩོད་པ་བྱས་པ་ཟེར་ན་འདྲ་འདུག་ཁོ་རང་ཚོའི་རེ་བ་ལ་ཡ་ད་སྐུ་གདུང་དེ་ཨ་ནི་ཁོ་རང་ཚོའི་ལུང་པ་ལ་ཡ་རག་གི་རེ་བ་རུ་ཅིག་བརྒྱབ་པའི་སྐོར་དེ་གསལ་པོ་ཅིག་ཡོང་བསྡད་ཡོད་རེད། ལྷོ་བརྒྱུད་ནང་བསྟན་དང་བྱས་པ་ཡིན་ན་ཨ་ནི་ཆུ་བོའི་ཕ་རོལ་དང་ཚུ་རོལ་ཟེར་ཡ་ཅིག་མ་གཏོགས་པའི། ད་ལྟ་ཆུ་བོ་རོ་ཧི་ནི་གི་ཕ་ཕྱོགས་ཕ་རོལ་ལ་ཡོད་བསྡད་པ་དང་ཚུ་རོལ་ལ་ཡོད་བསྡད་པ་ཟེར་ཡ་ཅིག་དེ་འདྲའི་གི་སྐད་ཆ་ཙམ་མ་གཏོགས་པའི་གི་ཨ་ནི་རྒྱལ་པོའི་མིང་དང་། ད་ནང་བཞིན་གྱི་ད་ཅིག་ཡངས་པ་ཅན་གྱི་མི་ལ་སོགས་པ་དེ་འདྲའི་གི་མིང་དེ་འདྲ་ཐོན་གྱི་ཡོད་མ་རེད། ད་བྱང་བརྒྱུད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན་གྱི་ཡིག་ཆ་དེ་མཐུན་པའི་ཆ་ག་རེ་ཡོད་རེད་ཟེར་ན། ཆུ་བོའི་ཕ་རོལ་ཚུ་རོལ་ཟེར་ཡ་ཅིག་དེའི་ཆ་ནས་བཤད་པ་ཡིན་ན་ད་མཐུན་པོ་ཡོད་བསྡད་པ་ཅིག་མ་གཏོགས་པའི་གཞན་དེ་ནི་ ད་ལྟ་ལྷོ་བརྒྱུད་ནང་བསྟན་དེའི་ནང་ལོགས་ལ་ཡ་གཞན་ཅིག་གསལ་ཁ་ཞེ་དྲག་མེད་བསྡད་པ་འདྲ་ཞིག་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡ་ཨ་ནི་སྐུ་གདུང་དེ་པའི་ཆ་བགོས་བྱས་བྱས་ཨ་ནི་མཆོད་རྟེན་བཞེངས་པ་དང་དེ་ལ་མཆོད་པ་ཕུལ་བའི་སྐོར་ད་འདི་འདྲ་གསུངས་ཡོད། ལྷོ་རྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་དམིགས་བསལ་དེ་འདྲ་མ་གསུངས་པ་བྱས་བྱས་ད་སྐུ་མྱ་ངན་ལས་འདས་པ་ལ་ཡ་འདི་ཡི་གེ་ཅིག་ནོར་བ་ཤག་ད་ཀུན་དགའ་བོ་སྐུ་མྱ་ངན་ལས་འདས་པ་དེ་ལ་ཡང་མི་ཚང་མས་ཀྱི་ད་གང་ལྟར་སྐྱོ་སྣང་ཞེ་པོ་བྱས་བྱས། སྐབས་དེ་དུས་ཙང་ནས་ད་སྐྱོ་སྣང་ཟེར་ནའི་འདྲ་འདུག་སེམས་ཕམ་པོ་ཞེ་པོ་ཅིག་བྱུང་བའི་སྐོར་དེ་འདྲ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་ག་རེ་ཞུ་རེད། ད་མཆོད་རྟེན་བཞེངས་པ་དང་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲའི་སྐོར་དེ་དམིགས་བསལ་གསུངས་མེད་པ་རེད། ད་ཡིན་ན་ཡང་དེ་འདྲ་ཡིན་དུས་ཙང་ད་གོང་དུ་ཞུས་པའི་གནད་དོན་དེ་དག་གི་ཐད་ནས་ཏོག་ཙམ་ཏོག་ཙམ་ལྷོ་རྒྱུད་ནང་བསྟན་དང་བྱང་རྒྱུད་ནང་བསྟན་གྱི་གཞུང་གསུངས་པ་རེད། ད་གཙོ་བོ་བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་གཅིག་པ་བྱས། ད་ཡིན་ན་ཡང་ལྷོ་རྒྱུད་ནང་བསྟན་དང་ཏོག་ཙམ་མ་འདྲ་བར་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་གོང་དུ་ཞུས་པའི་གི་གནད་འགག་དེ་ཚོའི་ཐོག་ནས་ཏོག་ཙམ་མི་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་མ་གཏོགས་གཞན་གཞི་རྩའི་ཆ་ནས་ཕལ་ཆེར་གཏམ་རྒྱུད་ཀྱི་འགྲོ་སྟངས་དེ་གཅིག་མཚུངས་ཡིན་བསྡད་པ་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་ལྷོ་བྱང་གི་བརྒྱུད་པ་དང་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་ཚོ་ལ་ཁྱད་པར་ཅུང་ཟད་ཡོད་པ་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ཕལ་ཆེར་མཐུན་བསྡད་པ་འདྲ་པོ་ཅིག་ད་དེ་ཡང་ད་ལྟ་ཀུན་དགའ་བོ་སྐུ་མྱ་ངན་ལས་འདས་པའི་སྐོར་གྱི་ནང་དོན་མདོར་བསྡུས་ཤིག་ཞུས་པ་ཡིན་ན། ད་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡང་ད་ག་ད་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡང་མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་དང་རྒྱང་པ་ཅན་གྱི་མི་དེ་ཚོ་ཁོ་རང་གི་ཁོང་གི་སྐུ་གདུང་ཡངས་པ་ཅན་གྱི་ཟེར་ན་ཡངས་པ་ཅན་གྱི་ཐོབ་འདོད་ཡོད་པ། མ་ག་དྷའི་རྒྱལ་པོའི་ཟེར་ན་མ་ག་དྷའི་རྒྱལ་པོའི་ཐོབ་འདོད་ཡོད་པ་དེ་མཁྱེན་བྱས། ཨ་ནི་ཕྱོགས་གཉིས་ཀའི་གནས་སྟངས་ལ་ཐུགས་བསམ་བཞེས་ནས་ཨ་ནི་ཀུན་དགའ་བོའི་གི་རྒྱལ་ཁབ་གཉིས་ཀྱི་བར་གྱི་ཆུ་གཅིག་གི་ནང་ལ་ཡ་ཨ་ནི་ཟད་པ་མེད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཨ་ནི་མྱ་ངན་ལས་འདས། ཨ་ནི་ཁོང་གི་སྐུ་གདུང་འདི་ཆ་གཉིས་སུ་བགོས་བྱས་ནས་ཨ་ནི་ཕྱོགས་སོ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 ་ལ་ཡ་གནང་ཡོད་པ་འདྲ་པོ་ཅིག་ད་དེ་འདྲའི་འདྲ་པོ་ཅིག་ནས་ད་ག་ད་ནང་དོན་འདྲ་པོ་དེ་འདྲ་ཞིག་རེད་འདུག་བ། ད་གཤམ་ལ་ཡང་ང་ཚོའི་གི་འོད་སྲུང་ཆེན་པོ་དང་ཀུན་དགའ་བོ་གཉིས་མྱ་ངན་ལས་འདས་ཚུལ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཁྱད་པར་ག་རེ་ཡོད་པ་དང་། ཨ་ནི་དེ་གཉིས་བར་དུ་ལ་ཡ་ད་ག་རེ་ཞུ་རེད་ཅིག་དམིགས་བསལ་མི་འདྲ་ག་རེ་ཡོད་པ་དེ་ཅིག་འགྲེལ་བཤད་ཞུ་ན་བསམ་དྲན་སོང་། དེ་ཡང་དང་པོ་ཀུན་དགའ་བོ་མྱ་ངན་ལས་འདས་པའི་གཏམ་རྒྱུད་ཀྱི་ཐོག་ནས་ང་ཚོས་ཀྱི་གནད་འགག་རབ་ག་རེ་ཅིག་ག་རེ་མཐོང་ཐུབ་ཡོད་རེད་ཞུས་པ་ཡིན་ན། ད་དེ་ཡང་ད་ད་གིན་གོང་དུ་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་གྱི་གཏམ་རྒྱུད་དེའི་ཐོག་ནས་ང་ཚོའི་གི་གནས་ཚུལ་ག་རེ་ཅིག་མཁྱེན་ཐུབ་ཀྱི་རེད་ཟེར་ན། གནས་ཚུལ་གནད་འགག་ཁ་ཤས་ཅིག་ང་ཚོས་མཁྱེན་ཐུབ་ཀྱི་ཡོད་པ་རེད། གནད་འགག་དང་པོ་དེ་ག་རེ་ཟེར་ན། ཀུན་དགའ་བོ་ཞལ་བཞུགས་པའི་སྐབས་ལ་ཡང་ད་མི་མང་པོ་ཅིག་གིས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་པ་ཅིག་དང་། ད་ནང་བཞིན་སྐུ་མྱ་ངན་ལས་འདའ་དུས་ཀྱང་མི་མང་པོ་ཅིག་གིས་དཔེ་སྐུ་མྱ་ངན་ལས་འདའ་ཡག་དེ་དངོས་སུ་མཇལ་ཡག་གི་རེ་བ་རྒྱག་གི་ཡོད་པ་དེ་ཕལ་ཆེར་ཅིག་གསལ་པོ་ཅིག་ང་ཚོས་མཐོང་ཐུབ་ཀྱི་རེད་བསམ་དྲན། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། མི་མང་པོ་ཅིག་གིས་འདོད་པ་སྐོང་ཡག་གི་ཆེད་དུ་ཨ་ནི་ཀུན་དགའ་བོའི་གི་སྐུ་གདུང་འདི་དཔེ་ཆ་གཉིས་སུ་བགོས་པ་རེད། དུམ་བུ་འདྲ་པོ་གཉིས་བཏང་བྱས་ཨ་ནི་མར་གནང་བ་རེད་ཟེར་གྱི་ཡོད་རེད་པ། ད་དེ་ཡིན་ན་དཔེ་དམིགས་བསལ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གདུང་དེ་ནི་ཆ་བརྒྱད་དུ་བགོས་ཟེར་ཡག་ཅིག་སྐད་ཆ་ཅིག་ཡོད་རེད་པ། དཔེ་སྐུ་གདུང་ངམ་ད་རིང་བསྲེལ་ག་རེ་ལྷག་ཡོད་པ་སྐུ་གདུང་དེ་སངས་རྒྱས་བཅོམ་ལྡན་འདས་སྐུ་གདུང་དེ་ད་མེ་སྲེག་བཏང་རེད་པ། མེ་སྲེག་བཏང་ཚར་བའི་རྗེས་ལ་ཡ་ཨ་ནི་གང་ལྟར་རིང་བསྲེལ་ལྷག་མ་རུ་ག་རེ་ཡོད་པ་དེ་ཨ་ནི་དུམ་བུ་བརྒྱད་ལ་ཡ་བཏང་བྱས་ཨ་ནི་ལུང་པ་བརྒྱད་ལ་ཡ་ཁག་མི་འདྲ་བརྒྱད་ལ་ཡ་ཕར་བགོ་བཤའ་བརྒྱབ་པ་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། ད་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡ་དེ་འདྲ་བའི་སྐུ་གདུང་བགོ་བཤའ་བརྒྱབ་པ་རེད་ཟེར་ཅིག་སྐད་ཆ་ཡོད་རེད་མ་གཏོགས་གཞན་སུ་གཅིག་ལ་ད་དེ་འདྲ་བའི་གི་གནས་ཚུལ་དེ་བྱུང་མྱོང་ཡོད་མ་རེད། ཡིན་ན་ཡང་ཀུན་དགའ་བོ་ལ་ད་དེ་བྱུང་ཡོད་རེད། ཀུན་དགའ་བོ་ལ་དཔེ་སྐུ་གདུང་བགོ་བཤའ་རྒྱག་ཡ་ཟེར་སྐད་ཆ་དེ་བྱུང་ཡོད་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཀུན་དགའ་བོ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དང་། སངས་རྒྱས་ནང་བཞིན་འདྲ་པོ་ཅིག་སྐབས་དེ་དུས་བརྩི་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མཚོན་ཐུབ་ཡོད་རེད། ད་དེ་ནས་དོན་ཚན་གསུམ་པ་དེ་ཀུན་དགའ་བོ་མྱ་ངན་ལས་འདའ་ཚུལ་དེ་ད་སངས་རྒྱས་དང་འདྲ་པོ་ཟེར་ཡ་དེ་ད་གིན་ངས་ཞུས་པ་ནང་བཞིན་རྩ་ཆེན་པོ་ཞེ་པོ་བརྩིས་ཤིང་སངས་རྒྱས་དང་འདྲ་པོ་བརྩི་གི་ཡོད་པའི་དེ་གི་ ཨ་ནི་མི་ཚོའི་གི་སེམས་ཀྱི་ནང་ལོགས་ལ་ཁོང་པའི་སངས་རྒྱས་ཀྱི་སྐུ་ཚབ་འདྲ་པོའམ་ཡང་ན་ད་སངས་རྒྱས་དང་འདྲ་པོ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་དེ་ང་ཚོས་མཐོང་ཐུབ་ཀྱི་རེད། ད་ག་ནང་བཞིན་ཀུན་དགའ་བོ་མྱ་ངན་ལས་འདའ་ཚུལ་དེ་གིས་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་དགེ་འདུན་གྱི་སྡེ་གི་དབུ་ཁྲིད་ཀྱི་མཛད་འགན་ཆེན་པོ་བཞེས་བྱས་ནས་ད་དགེ་འདུན་གྱི་སྡེ་གི་དབུ་ཁྲིད་པའི་ད་སྤྱིར་བཏང་གི་སྟོན་པའི་གཏད་རབས་ཟེར་ཅིག་མང་པོ་ཅིག་བཤད་ད་བཤད་ཡ་ཡོད་རེད། ད་གཏད་རབས་ལྔ་ཡིན་ན་འདྲ། གཏད་རབས་བདུན་ཡིན་ན་འདྲ། ད་དེ་ལས་མང་བ་ཡོད་པ་ཡིན་ན་འདྲ། གང་ལྟར་ཡང་སྟོན་པའི་གཏད་རབས་ཁ་ཤས་ཤིག་ཡོད་པའི་ནང་ལོགས་ནས་ད་འོད་སྲུང་ཆེན་པོ་དེ་སྤྱིར་བཏང་ད་ཁོ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ད་དེ་ལས་ཀྱང་ཀུན་དགའ་བོ་དེ་ཕལ་ཆེར་འོད་སྲུང་ཆེན་པོ་ལས་ཀྱང་པའི་མཚན་སྙན་གྲགས་ཆེ་བ་ཟེར་ན་འདྲ་འདུག་ཡང་ན་མང་ཚོགས་ཀྱི་ཁྲོད་ལ་ཡ་ཨ་ནི་ཁོང་ལ་ཡང་གདེང་འཇོག་ཆེ་འདྲ་པོ་ཅིག་དང་། ཨ་ནི་ཁོང་ལ་དགའ་ཞེན་ཆེ་འདྲ་པོ་ཅིག་ཡོང་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་དེ་ནས་ལྔ་པ་དེ་ག་རེ་ཟེར་ན། ཀུན་དགའ་བོ་དང་སྐབས་དེ་གི་སྤྱི་ཚོགས་བར་ལ་འབྲེལ་ལམ་དམ་ཟབ་ཡོད་པ་དེ་ང་ཚོས་ཤེས་ཐུབ་ཀྱི་རེད། ག་རེ་ཟེར་ན་ད་ཀུན་དགའ་བོ་དེ་མི་སུ་དང་ཡིན་ན་ཅིག་མཐུན་པོ་ཡོད་བསྡད་པ་ཅིག་རེད་བ། ད་དཔེར་ན། དགེ་སློང་གི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཁོང་ལ་དགའ་པོ་བྱེད་མཁན་ཞེ་པོ་མང་པོ་ཡོད་རེད། དགེ་སློང་མའི་གི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡིན་ན་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་པོའི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། མི་མང་གི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། གང་ལྟར་སྐྱེས་པའི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་པ། བུད་མེད་ཀྱི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་པ། ད་གང་ལྟར་མི་ཚང་མ་ལོག་གིས་བས་ཅིག་ཁོང་ལ་དགའ་པོ་ཞེ་པོ་བྱས་བྱས་རེད་བ། ཕྱོགས་གཅིག་ནས་ཁོང་ག་རེ་ཞུ་ད་ཕར་མཇལ་ས་ལ་ཡ། མཚན་དཔེ་ཟེར་ན་འདྲ་འདུག་ཕར་མཇལ་ས་ལ་ཡ། ཨ་ནི་ཧེན་སམ་ཟེར་བ་དང་ང་རང་ཚོའི་ཨིན་ཇིའི་སྐད་ལ་ཧེན་སམ་ཟེར་ལབ་ཀྱི་རེད་བ། ད་ཕར་གཟི་བརྗིད་ཆེན་པོ་འདྲ་པོ་ཅིག་དང་མཛེས་པོ་ཞེ་པོ་ཅིག་ཡོད་རེད། ཞལ་དེ་ཚོ་དཔེ་མཛེས་པོ་ཞེ་པོ་ཅིག་སྤྱན་དེ་ཚོ་མཛེས་པོ་ཞེ་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་སྐྱེས་པ་ཡིན་ན་འདྲ་བུད་མེད་ཡིན་ན་འདྲ་སུས་མཐོང་པ་ཡིན་ན་ཡང་ད་དཔེ་དགའ་པོ་ཞེ་པོ་ཅིག་དཔེ་ཀུན་དགའ་བོ་ཕེབས་ཡོང་གི་འདུག་ལབ་དུས་ཙང་ནས་ཚང་མ་ལོག་དགའ་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་དང་། ཨ་ནི་དེ་ཁོང་གིས་ཆོས་གསུངས་པའི་སྐབས་ལ་མི་ཚང་མས་ད་རྩ་ནས་མི་ཉོབ་པ་འདྲ་པོ་ཅིག་དེ་འདྲ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་ས་རེད། ད་དེ་འདྲའི་གི་ཐོག་ནས་ད་གང་ལྟར་ཀུན་དགའ་བོ་དེ་དཔེ་སོ་ཤལ་ཟེར་བ་རེད། ད་དེང་སང་སོ་ཤལ་ཅིག་ལབ་ཀྱི་ཡོད་རེད་པ། ད་སྤྱི་ཚོགས་ནང་ལ་མི་དང་མིའི་བར་ལ་ཡ་འབྲེལ་བ་བྱེད་ཡག་གི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཞེ་དྲག་གི་ག་རེ་ཞུ་དགོས་རེད་ཅིག་མཁས་པོ་ཡོད་བསྡད་པ་ཅིག་དང་། ཡང་ཕུལ་དུ་བྱུང་བ་ཡོད་བསྡད་པ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད།